སངས་རྒྱས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མས་ད་ལྟ་རྒྱ་ནད་ཀོ་བིཌ་19་འདི་འཛམ་གླིང་ནས་གཙང་མ་གཙང་རྐྱང་ཅིག་ཆགས་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཕྱོགས་བཞི་གང་སར་བཞུགས་མཁན་ཚང་མས་ཐོག་ཐོག་ཏན་ཏན་གནང་རོགས་གནང་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ནང་ལ་ཟུར་དུ་ད་ཅིག་ཁ་པར་བརྒྱུད་ནས་ཕྱོགས་བཞི་མཚམས་བརྒྱད་ནས་ད་ལྟ་སྨན་རྩིས་ཁང་གིས་བཟོ་སྐྲུན་ཞུས་བཞག་པའི་གསོ་བ་རིག་པའི་ཐོན་རྫས། ཨ་ནི་ཟང་ཐལ་ཉེར་ལྔ། ཟང་ཐལ་ཉེར་ལྔ་ཟེར་མཁན་དེའི་སྐོར་ལ་ཨ་ནི་འགྲེལ་བཤད་བཟོ་རོགས་བྱེད་གསུང་གི་འདུག། དེ་འདྲ་སོང་ཙང་ཨ་ནི་ཁོང་རྣམ་ཚོ་གི་ཐུགས་རེ་དང་གཞན་དག་མང་པོ་ཅིག་ལ་ཕན་ཐོགས་ཡོང་ཡག་གི་རེ་བ་ཡོད། གང་ཟེར་ན་ད་ལྟའི་དུས་ཚོད་འདི་ལ་ཅིག་རྒྱ་ནད་ཀོ་བིཌ་19་གིས་ཟིན་པའི་ནད་པ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཡང་ཊི་བི་ན་མཁན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཐ་མག་འཐེན་མཁན་མང་པོ་ཅིག་ཡོད་རེད། འོ་དེ་ཚོ་གི་ད་གློ་བ་ལ་ཕན་ཡག་རང་གི་ཨ་ནི་སྨན་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་འདི་རྒྱ་ནད་ཀོ་བིཌ་19་ན་མཁན་ཚོ་གི་སྨན་འདི་ནི་ཟླ་བ་གཅིག་གཉིས་ཅིག་ཟ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་གཅིག་པོ་མ་ཡིན་པ་འདི་དང་མཉམ་དུ་ཡང་སྨན་འདི་འདྲ་ཟ་ཡ་ཡོད་རེད། ལྷག་པར་དུ་གལ་ཆེ་ཤོས་གཅིག་ངས་ཞུ་འདོད་བྱུང་སོང་། རྒྱ་ནད་ཀོ་བིཌ་19་ཟིན་པའི་ནད་པ་ཚོས་ཡིན་གཅིག་མིན་གཅིག་ད་ང་ན་ཚ་དྲག་སོང་། ད་ལྟའི་དུས་ཚོད་ལ་ཅིག་བདེ་པོ་འདུག་བསམ་པའི་ཨ་ནི་ལྷོད་གཡེང་དུ་མ་ཤོར་བྱས་ནས་ཡིན་གཅིག་མིན་གཅིག་བོད་སྨན། ད་ལྟ་ངས་ནད་པ་མང་པོ་ཅིག་ལ་བོད་སྨན་ཕུལ་གྱི་ཡོད། ན་ཚ་སྐྱོ་དུ་ལ་ཨ་ནི་ཁ་ཅིག་ལ་གཟུགས་པོ་གང་ལྟར་མ་བདེ་བའི་རྣམ་པ་ཤུགས་ཆེན་པོ་ཡོང་གི་འདུག་གསུང་མཁན་མང་པོ་ཅིག་ཡོང་གི་འདུག། དེ་ཚོ་ལ་ངས་བོད་སྨན་ཕུལ་ནས་དཔེ་མི་སྲིད་པའི་ཕན་ཐོགས་ཡག་པོ་ཡོང་གི་འདུག་གསུངས་འདུག། དེ་འདྲ་སོང་ཙང་ད་ལྟ་ཁྱེད་རང་ཚོ་ལ་དངོས་གནས་ཀྱི་དཀའ་ངལ་ཤུགས་ཆེན་པོ་མེད་པ་ཡིན་ནའི་མ་འོངས་པ་ཁྱེད་རང་ཚོ་ལོ་ཡར་ཙམ་སླེབས་དུས་ད་ནས་ནི་གློ་བ་དང་འབྲེལ་བའི་དཀའ་ངལ་མང་པོ་ཅིག་འཕྲད་མི་སྲིད་པ་མ་རེད། དེ་འདྲ་སོང་ཙང་ད་ལྟ་ཉམས་ཞིབ་སྡེ་ཚན་མང་པོ་ཅིག་གིས་ལོ་40་50་ཡན་ཆད་ཚོ་ལ་མ་འོངས་པ་ལ་དཀའ་ངལ་འཕྲད་ཡ་ཉེན་ཁ་ཆེན་པོ་འདུག་དེ་གསུངས་བསྡད་ཀྱི་འདུག། དེ་འདྲ་སོང་ཙང་ད་དེ་ཁུངས་ཇི་ཙམ་བདེན་པ་ཡོད་རུང་མེད་རུང་གང་ལྟར་སོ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 འི་གཟུགས་པོ་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ངས་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོ་ལ་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་གི་ཡོད། རྣམ་པ་ཚོས་ཡིན་ནའི་ཨ་ནི་བཤད་པ་འདི་ལ་སོ་སོས་ཡིད་ཆེས་མ་བྱས་པའི་དང་པོ་ཚོད་ལྟ་ཞིག་གནང་དང་། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ད་ང་རང་ཚོ་ཕྱོགས་བཞི་མཚམས་བརྒྱད་བོད་ནང་ལ་བཞུགས་མཁན་ཡིན་ནའི་རེད། ཕྱི་རྒྱལ་ལ་བཞུགས་མཁན་ཡིན་ནའི་རེད། ག་པར་ཡིན་ནའི་ཨ་ནི་ང་རང་ཚོ་ཚང་མ་ལ་ཕན་དགོས་ཡག་གི་ཨ་ནི་ཅིག་བརྙན་ཐུང་ཞིག་ཆགས་བསྡད་ཀྱི་ཡོད་རེད། ཕན་ཡག་གི་བརྙན་ཐུང་ཆགས་ཡོད་རེད། ད་ད་ལྟ་ཟང་ཐལ་ཉེར་ལྔ་ཟེར་ཡོད་རེད་པ། འདི་ལ་ད་ཟང་ཐལ་བཏགས་དགོས་ཡག་གི་གཙོ་བོ་འདི་ད་འདི་ནང་ལ་ཟངས་ཀྱི་ཐལ་བ། ཟངས་ཀྱི་ནུས་པ་ཤུགས་ཆེན་པོ་བཏང་ཡོད་རེད། ཟངས་བཏང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། འདི་ལ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ཟངས་འདི་གིས་ང་ཚོ་གློ་བ་ནང་གི་རྣག་དང་ཆུ་སེར་མེད་པ་བྱེད་ཀྱི་ཡོད་རེད། གཙང་མ་བཟོ་གི་ཡོད་རེད། གློ་བ་གི་ཤུགས་སྐྱེད་ཀྱི་ཡོད་རེད། དཔེར་ན་ང་རང་ཚོ་བོད་ནང་ལོགས་ལ་ཨ་ནི་ཆུ་ར་དེ་ཚོ་ཟངས། ཨ་ནི་སྐྱོགས་དེ་ཚོ་ཟངས་བཟོ་ཡ་དེ་ཚོ་ག་ཟེར་ན་ཆུ་དེ་ཡང་སེ་ང་ཚོའི་ཁ་ནང་སླེབས་ཀྱི་ཡོད་རེད། དེ་སོང་ཙང་ཟངས་ཀྱི་ནུས་པ་དེ་ཚོ་ཆུ་ནང་ལ་ཕར་ཐིམ་ནས་ཕན་ཐོགས་ཡོང་ཡག་གི་ཆེད་དུ། དེ་བཟོ་གི་ཡོད་རེད། ཟངས་དང་རག་གི་སྐྱོགས་བཟོ་གི་ཡོད་རེད་པ། དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ཡང་མཁྱེན་དགོས་ཡག་དེ་གལ་ཆེན་པོ་རེད། ད་ཟང་ཐལ་ཉེར་ལྔ་འདི་གི་ནང་ལོགས་ལ་རྒྱུ་ག་རེ་འདུག་ཞུས་པ་ཡིན་ན། སྨན་རྩིས་ཁང་གི་འདི་ནང་ལོགས་ལ་རྒྱུ་དེ་སྨན་རྒྱུ་མང་པོ་འདུག། སྨན་རྒྱུ་མང་པོའི་ནང་ལོགས་ནས་ད་གལ་ཆེ་ཤོས་ད་ལྟ་ང་ཚོ་ག་རེ་ག་རེ་འདུག་ཞུས་ན། ཟངས་ཐལ། ཟངས་ཀྱི་ཐལ་བ་ཁོ་རང་ར། Processed copper། ཨ་ནི་ཤིང་མངར། ཤིང་མངར་ཞེས་ད་འདི་ཚོ་ཨིན་ཇིའི་སའེན་སི་གི་མིང་དུ་ཀློག་ཡ་ཀ་ཏིས་ཁག་པོ་རེད་ཤག། ལི་ཁུ་རའི་སི་ཡིན་ས་རེད། ཨ་ནི་རྒུན་འབྲུམ། རེ་སིན་སི་ཡིན་ས་རེད། ཛ་ཏི། ནཊ་མེག། ཨ་ནི་ལི་ཤི། ཀི་ལོབ་འདྲ་བོ་ཞིག་རེད་དོ། ཨ་ནི་སྙིང་ཞོ་ཤ། ཧོག་པ་ལམ། ཨ་ནི་ཅུ་གང་། Weaver's bamboo། ཨ་ནི་ཨ་རུ་ར། ཅི་པུ་ལིག། མེ་རོ་བེ་ལན། ཨ་ནི་ལེ་ཏེ། གི་ལོ། ད་འདི་འདྲ་ཡིན་ས་རེད། སྒྲ་དག་པོ་ག་འདྲ་ཡོང་གི་ཡོད་ད་ཧ་མ་སོང་ད། སེ་འབྲུ། པོ་མོ་གྷི་རེ་ནེཊ། ཨ་ནི་སྐྱུ་རུ་ར། ཨམ་ལ། སྐྱུར་ཏོག་ལབ་ཡ་དེ་རེད། གུར་གུམ། སེ་ཕ་ལ་ཝར། ཨ་ནི་སུག་སྨེལ། ཀ་ཌ་མམ། ཨ་ནི་འོ་སུ། ཀོ་རི་ཨེན་ཌར། འོ། ད་སྨན་རྒྱུ་འདི་གྱད་བཟོས་སོ། ད་སྨན་རྒྱུ་འདི་གྱད་ཀྱིས་བཟོས་བཞག་པའི་ད་ལྟའི་ཟང་ཐལ་ཉེར་ལྔ་འདི་གི་ཕན་ནུས་ག་རེ་རེད་ཟེར་བ། བོད་ཀྱི་གསོ་རིག་སྔོ་ཁྲོག་ལས་སྦྱོར་བཟོ་བྱས་པའི་ཟང་ཐལ་ཉེར་ལྔ་འདིས། བློ་སྣ་སྤྱི་ཟེར་གི་འདུག་བ། ད་བློ་སྣ་སྤྱི་ཟེར་དུས་ད་འདི་ནང་ལ་ཆ་ཚང་ཞིག་བསྡོམས་བརྒྱབ་ཡོད་རེད། བློ་སྣ་སྤྱི། རེད་བ། དབུགས་བསགས་ཀྱི་ན་ཚ། གློ་ལ་ཨེན་ཇི་ཡིན་ན་ཆམ་པ་རྒྱུན་རིང་པོ་དེ་ནས་ཡང་ཊི་བི་མ་ཡིན་པ་བོང་ཁའི་ཊིས་ཟེར་གྱི་འདུག་གློ་ལ་གཉན་ཁ་ཡོང་ཡ་དེ་འདྲའི་གློ་ལ་སྐབས་ཀྱི་གློ་ནང་ལོགས་ལ་གཉན་ཁ་ཕྲན་བུ་ཕྲན་བུ་དང་ཨིན་ཇི་རྒྱ་གར་སྐད་རྒྱབ་ན་དཱད་ལབ་འདུག་ནག་ཐིག་ཆུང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 ་ཡོང་ཡ་དེ་ཚོ་ལ་དཔེ་ཡག་པོ་ཕན་གྱི་རེད་གསུངས་པ་རེད། ཨེ་ནི་ད་ག་ནང་བཞིན་ཨེ་ནི་ཐ་མག་འཐུང་མཁན་གྱི་རིགས་ཀྱི་གློ་གཅོང་གློ་སྐྱོ་པོ་ཆགས་ཀྱོག་ཨེ་ནི་ད་ག་ནང་བཞིན་གྱི་ཊི་བི་གི་ནད་པ་རྙིང་པ་ད་ནད་པ་གསར་པ་ད་གང་ལྟར་ཡང་ཨེ་ནི་གློ་དང་འབྲེལ་བའི་ཨེ་ནི་ན་ཚ་ག་འདྲའི་ཕྱིན་པ་ཡིན་ནའི་ཨེ་ནི་ཟངས་ཐལ་25་དེ་ཕན་གྱི་རེད་འདི་གསུང་གི་ཡོད་རེད། ད་སྨན་དེ་ཟས་པ་དང་འདང་ཕན་གྱི་རེད་གསུང་མ་ད་འདི་སྤྱོད་ལམ་བསྟེན་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་ཡང་འདི་ཨེ་ནི་ཁྱད་པར་དུ་གློ་གཅོང་གློ་གཅོང་ཟེར་ན་ཊི་བི་གི་ན་ཚ་འདི་ཤེས་དགོས་ར། འོ་ཊི་བི་གི་ན་ཚ། ཨེ་ནི་གློའི་གཉན་ཚད་ད་གློའི་གཉན་ཚད་ལ་སོང་ན་ད་ལྟའི་དུས་ཚོད་འདི་ལ་ཨེ་ནི་རྒྱ་ནད་ཀོ་བིཌ་19་གི་མི་མང་པོ་ཅིག་ལ་གློའི་གཉན་ཚད་སླེབས་ཡོད་འདུག་གློའི་གཉན་ཚད་འདི་ནས་ཨེ་ནི་ག་རེ་ཆགས་ཀྱི་འདུག་ག་རེ་རྗེས་ལ་ག་རེ་ཆགས་ཡོང་འདུག་ཟེར་ན་གློ་ལ་ཆུ་བསགས་འདུག་འདུག་འོ་དེ་རེད། ཁ་སང་ཆུ་བསགས་པ་དེ་ལ་ག་རེ་ཅིག་ཨིན་ཇི་གི་ཚིག་ཅིག་ལབ་འདུག་ལང་ཁ་སང་། ད་ཡང་ཚིག་དེ་བརྗེད་བཞག་དགོངས་དག་གང་ལྟར་ཡང་ནིའུ་མོ་ནི་ཡ། ནིའུ་མོ་ནི་ཡ་ལབ་འདུག་འོ་ཨེ་ནི་དེ་འདྲའི་ཆགས་ཡོང་གི་རེད། དེ་འདྲ་སོང་ཙང་ད་ད་ལྟ་ན་ཚ་དེ་ཚོ་ལ་སྨན་འདི་གི་ཕན་པོ་ཞེ་པོ་ཅིག་ཡོད་རེད། ད་སྨན་འདི་ག་འདྲས་ཟ་དགོས་རེད་ཟེར་བ་ཡང་དྲི་བ་སླེབས་ཀྱི་རེད་བ། སྨན་འདི་ག་འདྲས་ཟ་དགོས་རེད་ཟེར་ན། ད་སྤྱིར་བཏང་གི་འདིའི་སྒང་ལ་མཆོད་སྟངས་དེ་ཚོ་ཆ་ཚང་ཞིག་གསུངས་བཞག་ག་རེ་གསུངས་འདུག་ཟེར་ན་རིལ་བུ། རིལ་བུ་རེ་ཞལ་ལག་གི་ཆུ་ཚོད་ཕྱེད་ཀའི་སྔོན་རྗེས། ཁ་ལག་གི་སྔོན་དང་རྗེས། ད་ང་ཚོའི་བོད་པའི་སྨན་པ་ཚང་མ་གི་དུས་དང་རྣམ་པ་ཀུན་ཏུ་གསུངས་བསྡད་ཀྱི་རེད་པ། རྒྱ་སྨན་དང་ཁ་ལག་གི་གང་ལྟར་ཆུ་ཚོད་གཅིག་གི་སྔོན་དང་གཅིག་གི་རྗེས། ཡང་མིན་ན། ཕྱེད་ཀའི་སྔོན་དང་ཕྱེད་ཀའི་རྗེས་འོ་འདི་གསུངས་ཏེ། འདི་ཆབ་ཁོལའམ་བ་ཡི་འོ་མ་དྲོན་མོས་མཆོད་རྒྱུ། ཡང་མིན་ན་ཆུ་ཁོལ་མ་ཁོལ་གྲང་། ཡང་མིན་ན་བ་ཕྱུགས་ཀྱི་འོ་མ་བསྐོལ། འདི་དྲོད་འཇམ་གྱི་བཏུང་གསུངས་པ་རེད། འདི་གཅིག་ཆགས་ཡོད་རེད། ཡང་ན་སྨན་པའི་ལམ་སྟོན་ལྟར་བསྟེན་དགོས། ད་འདི་ལ་སྤྱིར་བཏང་གི་སྨན་རྩིས་ཁང་རང་གི་རྒྱུན་ལྡན་གྱི་སོ་སོ་ཉོས་ནས་ཟ་མཁན་ཡིན་ན་ད་ལྟ་འདི་ནང་བཞིན་ཟ། ཉི་མ་རེ་ལ་ཐེངས་རེ་རེ་ཟ། ད་དེ་མ་ཡིན་པ་སྨན་པའི་ལམ་སྟོན་གྱི་འོག་ནས་སོ་སོ་ཡང་ཟ་བ་ཡིན་ན་འགྲིག་གི་རེད། ད་དཔེར་ན་ང་འདྲ་བོ་ཆ་བཞག་ན་སྨན་པའི་ལམ་སྟོན་ག་རེ་བྱེད་ཀྱི་རེད་ཟེར་ན་ངས་འདི་ནད་པ་ཚོ་ལ་ཕུལ་དགོས་བྱུང་ན། ཟངས་ཐལ་25་དེ། ད་ཟངས་ཐལ་25་མ་གཏོགས་ཟ་གི་མེད་ཟེར་མཁན་དེ་ཡོང་མདོག་ཁ་ཅིག་ཁྱད་མཚར་པོ་འདྲ་འདུག་སྨན་པའི་འདོད་པ་ལྟར་གྱི་ཡང་ནད་པ་དེ་ཚོས་འདི་བྱེད་ཀྱི་མི་འདུག་ང་འདི་མ་གཏོགས་མི་དགོས་ཟེར། སྨན་གཞན་དག་མི་དགོས་ཟེར་གྱི་འདུག་དེ་ཚོ་བལྟས་ནུས་ཀྱི་ཡོད་རེད། ད་འདི་མཉམ་དུ་ཁོ་རང་ལ་རྩ་གསང་ཡག་གི་སྨན་དེ་འདྲ་ཡོད་རེད། དེ་ཚོ་བཏང་ཐུབ་ན་ཡག་པོ་ཡོད་རེད། དཔེར་ན་ཟངས་ཐལ་25་འདི་ཞོགས་ཀས་དེ་དགོང་དག་ཟས་པ་ཆ་བཞག་ཞོགས་ཀས་གཅིག་དགོང་དག་གཅིག་ཉིན་གུང་དེ་ཚོ་ལ་ཨེ་ནི་ཡང་བྱང་ཆུབ་སོ་བདུན། དེ་འདྲའི་བཏང་ཐུབ་ན་བསམ་ཁྱུང་དེ་ཚོ་བཏང་སོང་ན་གློ་བའི་རྩ་ཁམས་གསོ་ཡོང་། དེ་ཚོ་གནད་འགག་ཆེན་པོ་རེད། ཨེ་ནི་ཡང་མིན་ན་སྐབས་རེ་ཐང་ཆེན་25་དེ་ཚོ་བཏང་སོང་ན་ཚ་གྲང་སྙོམས་ཡོང་གི། དུ་བ་སྙོམས་འགྲོ་གི་རེད་བ། འོ་དེ་ཚོ་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་རེད། ལམ་སྟོན་ལྟར་གསོལ་སྨན་འདི་དང་ཕྱི་ལུགས་སྨན་བར་ཉུང་མཐར་ཆུ་ཚོད་1་བར་ཐག་བཞག་དགོས། བོད་སྨན་ཟངས་ཐལ་25་ལ་སོགས་པའི་སྨན་ཟ་བའི་སྐབས་དང་ཨེ་ནི་ཕྱི་ལུགས་ཀྱི་སྨན་བར་ལ་ཆུ་ཚོད་1་དུས་ཚོད་བར་དུ་བར་འགྱངས། ཨིན་ཇིའི་སྐད་རྒྱབ་ནས་གེབ་བཞག་དགོས་ཡོད་གསུངས་པ་རེད། ཉི་འོད་དང་བཞའ་ཚན། ཉི་འོད་དང་བཞའ་ལན་མེད་པའི་བསིལ་དྲོད་སྙོམས་པའི་ས་ཁང་པ་ལ་བཞག་ཁང་པའི་ནང་ལོགས་ལ་བཞག་ཟེར་ནས་འདི་ལ་བཞའ་ཚན་མེད་པ་དེ་འདྲའི་སྒང་ལ་བཞག་ས་སྒང་ལ་འདི་ཚོ་ཞེ་དྲག་མ་བཞག་ན་ཡག་པོ་འདུག་མི་མང་ཆེ་ཆེ་ཤེལ་དང་ལྕགས་སྒང་ལ་བཞག་ན་ཡག་པོ་འདུག་འོ་འདི་རེད། བྱུང་ན་སྨན་བཞག་ས་དེ་ཚོ་ལ་ང་ཚོ་བླུགས་ས་ཆུང་ཆུང་སྙིང་རྗེ་པོ་དེ་འདྲ་འདུག་རླུང་དང་དེ་འདྲ་རླངས་མ་འགྲོ་མཁན་དེ་ཚོའི་ནང་བླུགས་ཐུབ་ན་ཡག་པོ་ཡོད་རེད། འོ་འདི་གཅིག་ཆགས་བསྡད་ཡོད་རེད་བ། འོ་དེ་རེད། ཟངས་ཐལ་25་དེ། དེ་ད་ལྟ་དམིགས་བསལ་གྱི་སྨན་རྩིས་ཁང་གི་ད་ལྟའི་རྒྱ་ནད་ཀོ་བིཌ་19འི་སྐབས་ལ་ད་ཅིག་གལ་ཆེ་དོན་ཆེན་དེ་ནས་བཟོ་བ་གནང་རེད། བཟོས་པ་འདི་ལ་ང་ཚོ་མི་མང་གིས་བེད་སྤྱོད་བཏང་ཐུབ་པ་ཞིག་དགོས་པ་རེད། བེད་སྤྱོད་མ་བཏང་ཡིན་ན་ཕན་ཐོགས་ཡོད་མ་རེད། དེ་འདྲ་སོང་ཙང་སྨན་རྩིས་ཁང་གིས་བཟོ་སྐྲུན་ཞུས་པའི་ད་ཅིག་སྨན་རྒྱུའི་རིགས་ཞིག་འདུག་ཨ། གསོ་རིག་ཐོན་རྫས། ད་སྨན་རྩིས་ཁང་ཙམ་མ་རེད། སྨན་རྩིས་ཁང་དབུར་བཞུགས་པའི་ཨ་ནི་ང་ཚོ་ད་ཅིག་སྨན་པའི་རིག་གཞུང་གི་སྡེ་ཚན་ཁ་ཤས་ཤིག་ཡོད་རེད། དེ་ཚོས་བཟོས་པའི་དེ་ཚོ་ཁྱེད་རང་ཚོས་མཆོད་རྐྱང་གནང་བ་ཡིན་ན་ཕལ་ཆེར་ཕལ་ཆེར་ཐུགས་དོགས་ཡོང་གི་མ་རེད། ད་ང་རང་སྨན་རྩིས་ཁང་ཐོན་པ་ཡིན་དུས་སྨན་རྩིས་ཁང་དེ་ལ་ངས་གནས་སྟངས་ཚང་མ་ཤེས་ཀྱི་ཡོད་རེད་པ། འདི་ངས་སྨན་རྩིས་ཁང་གི་ཞུས་བསྡད་ཀྱི་ཡོད་རེད། འོ་དེ་ནི་སྨན་རྩིས་ཁང་ནས་བཟོས་བཞག་པའི་སྨན་དང་སྨན་རྒྱུའི་རིགས་དེ་ཚོ་ལ་ཐུགས་དོགས་ཁྱོན་ནས་གནང་དགོས་ཡ་ཡོད་མ་རེད། འོ་དེ་རེད། དེ་འདྲ་སོང་ཙང་མཆོད་རྐྱང་གནང་བཞིན་འགྲིག་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ཨ་ནི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། འོ་དེ་གཅིག་ཞུ་ཡ་ཡིན། སླར་ཡང་གལ་ཆེ་དོན་ཆེ་ཞུ་ཡ་དེ་ལ་རྒྱ་ནད་ཀོ་བིཌ་19་གིས་ཟིན་པའི་ནད་པ་ཚོ་གི་ནད་པ་དྲག་ཚ་སྐྱོ་ཚོ་གི་གལ་ཆེ་ཤོས་དེ་ལ་མ་འོངས་པ་ལ་དཀའ་ངལ་མ་ཡོང་ཡ་ཆེད་དུ་རྣམ་པ་ཚོས་ཟླ་བ་གཉིས་གསུམ་གྱི་བོད་སྨན་ཟས་པ་ཡིན་ན་དངུལ་གང་དགོས་འགྲོ་གི་མ་རེད། འོ་འདི་རེད། དེ་འདྲ་སོང་ཙང་དེ་ཡང་ཨ་ནི་ཅིག་བོད་སྨན་འདི་འདི་ཚོའི་སྒང་ལ་རྒྱུས་ཡོད་མཁན་ཅིག་སྒང་ལ་སྟོན་དགོས་རེད་མ་གཏོགས་ཡོད་ཚད་ལ་སྟོན་ནས་ཕན་གྱི་མ་རེད་ད། འོ་འདི་ཅིག་ཞུ་འདོད་བྱུང་སོང་། ད་ངས་ཀྱི་འདི་འདྲས་ཕུལ་རྒྱུ་ཁ་ཤས་ཡོད། ཕལ་ཆེར་བཅུ་གྲངས་ཡོད། དཔེ་ཡག་པོ་ཕན་གྱི་འདུག་གསུང་གི་འདུག་བ། གཟུགས་པོ་ལ་རྔུལ་ནག་ཐོན་ཡག་དང་གཟུགས་པོ་ཐང་ཆད་ཡག་དང་དེ་འདྲ་ཡོང་གི་འདུག་དེ་གཞུག་ལ་ཨ་ནི་ཁ་ཅིག་ལ་གློ་སླེབས་ཀྱི་འདུག་ཁ་ཅིག་ལ་སྣ་ཁུང་དྲི་མ་ཁ་གི་ད་འདི་ཁ་གི་མི་འདུག་ཟེར། དེ་ཚོ་ལ་སྨན་ཕུལ་ནི། ཁ་ཅིག་ལ་མིད་པ་མ་བདེ་བ་ཡོང་གི་འདུག་ཟེར། དེ་ཚོ་ལ་སྨན་ཕུལ་ནི། ཁོ་ཚོ་གི་གསུང་བསྡད་ཀྱི་འདུག་ཚུར་ཁ་བ་ནི། སྨན་པ་རང་གིས་ང་ཚོ་ལ་སྨན་སྤྲད་པ་དེ་གི་ཞེ་པོ་ཅིག་ཡག་པོ་ཕན་གསུང་བསྡད་ཀྱི་འདུག་འོ་དེ་རེད། ངས་ཕན་གྱི་ཡོད་མ་རེད། བོད་སྨན་གྱིས་ཕན་གྱི་ཡོད་རེད། ང་རང་གི་ཀུན་སློང་ལས་མི་དེ་འགས་ལ་ཕན་ཡག་གི་བསམ་བློ་བཏང་ནས་ད་སྨན་རིག་པ་བཏང་ནས་ག་རེ་ག་རེ་བཏང་དགོས་ཀྱི་འདུག་ཨེ་མི་དེ་ལ་ཕན་པའི་སྨོན་ལམ་ཞིག་བརྒྱབ་བྱས་བཏང་གི་ཡོང་དུས་ཙང་ནས་ཨེ་ནི། འདི་དག་གི་ནད་པ་དེ་འགས་ཀྱི་རེ་བ་དང་ག་བྱེད་དགོས་ར། ཁོ་ཚོའི་སྡུག་བསྔལ་སེལ་ཐུབ་ན་བསམ་པའི་རེ་བ་བྱེད་དུས་ཙང་ནས་ཨེ་ནི་གཉིས་ཀ་མཉམ་དུ་འཛོམས་ཡོང་དུས་ཙང་ནས་ཕན་ཐོགས་ཡོང་གི་འདུག་ཨ། འོ་འདི་རེད། ད་སྨན་པ་ལ་ཉམས་ཚོད་ལེན་ཡག་ཆེད་དུ་ཡོང་ཡིན་ན་དེ་ཚོའི་རིགས་དེ་ཚོ་ཕན་གྱི་ཡོད་མེད་དེ། ཨའུ་ཨའུ་ཟེར་ཡག་ཅིག་རེད་བ། འོ་དེ་འདྲས་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་འདི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།